ད་ལྟ་ང་ཚོ་མིའི་འཛམ་བུ་གླིང་དུ་ཏོག་དབྱིབས་ནད་དུག་གི་རིམས་ནད་ཞེས་པའི་འགོས་ནད་ཚབས་ཆེན་པོ་མུ་མཐུད་པའི་དུས་འདིར། མིའི་སྤྱི་ཚོགས་ཀྱི་ལམ་ལུགས་འདྲ་མིན་ལ་འགྱུར་ལྡོག་ཐེབས་པའི་ནང་ལ་ཕྱི་སྲིད་ཀྱི་ལམ་ལུགས་འགྱུར་འདུག་ཏོག་དབྱིབས་ནད་དུག་SARS-CoV-2་གི་ཁྱབ་གདལ་འདི་འགོ་མ་ཚུགས་པའི་གོང་ཙམ་སྟེ་གཞེས་ནིང་ཕྱི་ལོ་2019འི་སྐབས་དུས་བར་དུ་གཟིགས་ན། ཆབ་སྲིད་དང་ཕྱི་སྲིད་ཀྱི་ཚོགས་ཆེན་ཁག་ཏུ་ཉེ་འཁོར་ལ་ལས་འགུལ་ཚོགས་པ་འདྲ་མིན་གྱི་གནད་དོན་འདྲ་མིན་གྱི་སྐོར་ལ་ལས་འགུལ་སྤེལ་རྒྱུར་སྐད་འབོད་སོགས་ལ་ཞུགས་པ་གཟིགས་རྒྱུ་ནི་རྒྱུན་ལྡན་དང་སྤྱིར་བཏང་ཡིན་པ་རེད། ད་ཆ་འགོས་ནད་འདིའི་སྐབས་དུས་འདི་ལྟར་ཚོགས་ཆེན་རྣམས་དྲ་ལམ་བརྒྱུད་ནས་ཚོགས་དུས། ཚོགས་ཆེན་རང་དྲ་ཐོག་ལ་མཐོང་ཐོས་ཐུབ་རྒྱུ་ཆེ་རུ་ཕྱིན་ཡོད་ནས། མི་མང་གི་ལས་འགུལ་ཚོགས་པ་སོགས་པས་ཚོགས་ཆེན་གྱི་དོན་དག་དེ་ཚོའི་ཐད་ལ་མཉམ་ཞུགས་ཐུབ་རྒྱུ་དཀོན་ལ། སྨྲ་བརྗོད་རང་དབང་དང་། མི་དང་མི་འཛོམས་ནས་ལས་འགུལ་སྤེལ་རྒྱུར་མཁོ་བའི་འདུ་འཛོམས་རང་དབང་སོགས་པ་ཉམས་པ། སི་ཕི་ཁཱས་ཞེས་པའི་རྒྱལ་སྤྱིའི་ཚོགས་པ་ཞིག་གི་ལས་སྣེ་མན་དིབ་དྷི་ཝ་ནིས་གསུངས་པར། An online ཚོགས་འདུ་དྲ་ཐོག་ལ་འཚོགས་པ་ཡིན་ནའི་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་སོགས་པ་ཡོད་པ་ཞིག་དགོས་རྒྱུ་འགག་རྩ་རེད། དྲ་ལམ་དེ་འགྲོ་བ་མིའི་ཐོབ་ཐང་གི་གལ་ཆེན་ལ་ངོས་འཛིན་དགོས་རེད། གཞུང་དང་རྒྱལ་ཁབ་རྐྱང་པའི་ཚོགས་ཆེན་ཡིན་རུང་དུ་མའི་ཚོགས་ཆེན་ཡིན་རུང་མི་མང་རྒྱ་ཆེན་པོ་ཞིག་དང་འབྲེལ་བ་ཡོད་པ་བཟོ་དགོས་རེད། ང་ཚོས་སྐུལ་ལྕག་བཏང་བཞིན་པ་ཡིན་གསུངས་ཀྱིས། རྒྱལ་ཁབ་ཚོས་ཕྱི་སྲིད་ད་ཆ་དྲ་ལམ་བརྒྱུད་ནས་བསྐྱང་སྟངས་ཀྱི་ལམ་ལུགས་སྤེལ་ས་འདི་རྗེས་སུ་མེད་པ་ཆགས་རྒྱུ་དེ་འདྲ་ནི་ལམ་སེང་བྱུང་མདོག་ཁ་པོ་མ་རེད། ཨ་རིའི་ཕྱི་སྲིད་ཀྱི་ལས་བྱེད་ད་ཆ་གསར་འགོད་པ་ཆགས་པ་Brooke Spector་གྱིས་དབྱེ་ཞིབ་གནང་བར། To the extent to which Tony Blinken གཟའ་འཁོར་འདིར་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་མཆོག་གིས་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ཡ་དང་ནཱི་ཇེ་རི་ཡ་གཉིས་ལ་ཕྱི་སྲིད་ཀྱི་འཚམས་འདྲི་དྲ་ལམ་བརྒྱུད་ནས་གནང་དུས་ནུས་པ་དང་མཛའ་བརྩེ་པར་རིས་ཀྱི་ཐོག་ལ་སྲིད་འཛིན་བཞིན་བསྟན་ཐུབ་པ་དེས་དགེ་མཚན་ཡོད་པ་ཞིག་བསྟན་ཡོད་རེད། དེ་འདྲ་བྱུང་ཙང་སྐབས་གཅིག་རིང་ལ་རྒྱལ་སྤྱི་ཕན་ཚུན་ངོ་ཐོག་འཚམས་འདྲིར་ཕེབས་སྲོལ་ཉུང་དུ་འགྲོ་གི་རེད་བསམ་གྱིས། རྒྱལ་ཁབ་ཁག་གི་འབྲེལ་བ་རྣམས་གློག་ཆས་ལ་བརྟེན་ནས་བསྐྱངས་པ་དེ་ལྟར་གྱི་ངང་སྐབས་གཅིག་ཕྱི་སྲིད་རྣམས་དྲ་ལམ་བརྒྱུད་ནས་གནང་སྲོལ་འདི་འཛམ་བུ་གླིང་སྤྱིའི་ལམ་སྲོལ་ཆགས་མདོག་ཁ་པོ་རེད་བསམ་གྱིས་གསུངས་བཞག་ཡིན་ནའི་ཕྱི་སྲིད་སྐྱོང་སྟངས་ཀྱི་ལམ་ལུགས་དཔེ་གསར་ཙམ་གྱི་ནང་དོན་དོན་དག་དཔེ་གསར་ཆགས་རྒྱུ་ཁྱབ་པ་ཡོད་མ་རེད་གསུངས་ཀྱིས། འབྲེལ་ལམ་བྱེད་སྟངས་ག་འདྲས་ཡིན་ནའི་ཕྱི་སྲིད་ལ་མེད་དུ་མི་རུང་བ་ཞིག་ནི་སྔོན་འགྲོའི་གྲ་སྒྲིག་རེད། ཡོངས་གྲགས་ཀྱི་ཕྱི་སྲིད་ཀྱི་མཛད་སྒོ་རིགས་སྔོན་ནས་གྲ་སྒྲིག་པ་ཞིག་ཡིན་པས་མཛད་སྒོ་མང་ཚོགས་ཀྱིས་མཐོང་པ་དེ་འཁྲབ་སྦྱོང་བྱས་ཟིན་པ་ལྟར་ཡིན་པ་Spectors་གྱིས་གསུངས་པར། Virtual diplomacy ཕྱི་སྲིད་ཀྱི་མཛད་སྒོ་དྲ་ལམ་ནས་སྤེལ་ནའི་ལས་དོན་གཞན་ཀུན་ལྟར་དེའི་སྔོན་ལ་ལས་བྱེད་ཚོས་གྲ་སྒྲིག་ག་ཚོད་བྱས་ཡོད་པ་དེ་རྩིས་ཀྱི་འབྲས་བུ་ཐོན་གྱི་རེད། བགྲོ་གླེང་ཞིག་ལ་མི་བཅུ་ཕྲག་གིས་ག་རེ་བཤད་བཤད་དང་ག་རེ་བྱས་ནའི་འགྲིག་ག་ཞིག་ཡིན་ན་འབྲས་བུར་ཟིང་འགོ་ཚུགས་ཀྱི་རེད་གསུངས་ཀྱིས། The result is something approaching chaos. གང་ལྟར་ཏོག་དབྱིབས་ནད་དུག་གི་འགོས་ནད་ཀྱི་ནད་ཡམས་འདི་མེད་པ་ཆགས་ཆགས་ཀྱི་བར་དུ་མ་ཚད། དེའི་རྗེས་ལ་ཡང་ང་ཚོའི་དུས་ཀྱི་འཛམ་བུ་གླིང་འདིར་ཕྱི་སྲིད་དྲ་ལམ་བརྒྱུད་ནས་སྤེལ་བའི་ལམ་སྲོལ་དཔེ་གསར་ཞིག་ཤར་འདུག།